ས་ཆ་ཨེ་འདྲའི་ཅིག་ལ་ལེན་ད་ལོ། ཧེ་ཀིམ་ཉའོ་ར། ནབ་ནབ་དོ་ཨ། དེ་འགྲམ་ལ་ལྟ་ད་ག་དོ། བཤ་ཀ། ཁོང་ཡའི་ཕྱིན་ཅི་ཆ་ཤ་བི། འདི་འགྲམ་ལ་པུ་ལེན་བེར་དོ། ཨ་ནི་ངེད་ཀྱི་སེམས་པ་ཆགས་ས། ཡོད་ན་མེད་ན་དེ་ལ་འདུག་ལེན་སི། ག་ཡིན་པ་འགྲོ་འདུག་སྟེ་སོང་བ་འདི་མཐོང་གི་དང་། ག་ཡིན་པ་འགྲོ་འདུག་གམ་ནི། ངས་ཁྱེད་ཚོ་ཧ་གོ་བསྡད་ལྟ་བ། What is this? What is this? What is this? ཇོ་བོ་ལ་ཞིག་ཏན་ཏན། ཨ་ཏོང་། ཡུ་ནི་ཀློ་དེ་ལས་སོ། ཡུ་ནི་ཀློ་ལས་སོ། ད་འགྲོ་ཡ་ཡིན། ད་ཡུ་ནི་ཀློ་ནང་འགྲོ་ཡ་ཡིན། ང་ཡུ་ནི་ཀློ་གི་ད་བིག་ཕེན་རེད། བིག་ཕེན། ད་དེ་ཡུ་ནི་ཀློ་ཟེར་རེད། སྨྱོན་པ་རེད་ལེ། ད་ཡུ་ནི་ཀློ་ནང་སླེབས་ཚར་སོང་། Oh, that's me, that's me. ད་ལྟ་གར་གར་འདུག་སྙིང་རྗེ་མོ། ཡ་ད་ཡང་སྟོན་གོ་ངས་ཁྱེད་ཚོ་ལ་ཡུ་ནི་ཀློ། ཐོག་རྩེག་གཅིག་བྱས། ཨོ་ཁེ། ཐོག་རྩེག་གཉིས་བྱས། ཐོག་རྩེག་གསུམ། ཐོག་རྩེག་གསུམ་འདུག་ལེན་བྱས། དེ་འདྲའི་ཆེན་པོ་འདུག་ཡུ་ནི་ཀློ། གོང་ཆ་འདུག་གོས་ཐུང་ལ་སྒོར་མོ་60། ད་རིང་ངས་རེད། ད་གོས་ཐུང་ང་ཚོ་གོན་ཡ་གོས་ཐུང་ལྟོས་དང་། སྒོར་མོ་30་རེད་ཤག་ལེན་བྱས། ངས་གོན་ཡ་གོས་ཐུང་འདི་རེད། དབྱར་ཁ་དཔེ་ཡག་པོ་འདུག་ད་དེ། འདི་ནག་འགྲོ་ཆ་ཤག་སྒོར་མོ་20་རེད་ཤག་ནག་འགྲོ་འདུག་ད་ཡི་གོང་རང་འཇགས་རེད་ཤག 25 30། སྒོར་མོ་29་དང་། ཨོ་ཡི་དེ་མར་ད། སྒོར་མོ་29་དང་པེ་ཤ་60། ཧང་གོ་ཕ་གི་དེ་ཉལ་རེད། ཨ་ནི་ང་ཧང་གོ་དེ་དཔེ་ནག་འགྲོ་སོ། ད་གོང་ག་ཚོད་འདུག་ད། དེ་གཅིག་དེ་གཅིག་ད། པེ་ཤ་གཉིས་ཙང་། ལས་ཀ་བྱུང་དོན་ནས། འཛམ་བུ་ནག་འགྲོ་འདུག་ད་50། པར་ང་ནག་འགྲོ་མི་སྲིད། ལས་ཀ་བྱེད་དུ་དགོས་མེད། ཀྲང་ཀྲང་། ནག་ཆེ་དེ་གྱོན། No balance, balance. དེ་ངས་དེ་རེད་འདུག This is nice, you know. Look at this. ངས་ཁོང་འདུག་དོ། ཧང་གོ་ཚང་མ་ག་རེ་ཆགས་ཤག་ཧང་གོ་ནག་འགྲོ། 50། ལ་ལ་ལེ་སོ་ལེ་ཆེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡེས། ད་ངོ་ད་མཚན་ལ་ར་བི་ཌིའོ་བཟོ་དགོས་བསམ་སི་ར། བཟོས་ར་མོ་སི་ག་ཅིག་ལ་གཉིད་ཀྱི་རེ་བ་སྐོར་མི་འདུག་ལས་ཀ་ནི་མ་ལས་ར། ཨ་ནི་སོ་ད་ད་ལྟ་བི་ཌིའོ་འདི་བཟོས་ཡིན་ར། ཨ་ནི་ཅ་ལག་ཉོ་རྒྱུ་ཅིག་ར། ཨ་ནི་འདི་ནང་ནི་གལ་ཆེ་ཤོས་འགྲོ་གི་ཅིག་ར། འོ་དེ་སྟོན་དགོས་བསམ་སི་ར། ང་རང་གི་ད་སྟོན་དགོས་ཡ་ཅིག་ར་མི་ལ་འོ་དེ་སྟོན་དགོས་ར། གཞན་པ་ཅ་ལག་ཡིན་ན་ཆོ་མེད་ཀྱི་མང་པོ་ཉོས་ཤི་ར། འདི་ཚང་མ་ངས་ཅིག་ག་དུས་ན་མན་ཌེ་གི་ཤོ་པིང་རེད། འདི་ངས་ག་ཅིག་མན་ཌེ་ཡོད་ར། ངས་ཀྱི་གོང་ཚད་གཟའ་ཟླ་བ་ག་དུས་ན་ང་གོང་ཚད་ར་ནི། ད་ལྟ་གདོང་པ་ཡུ་ཊུབ་མེད་ད་ཐེབས་ཐེབས་ལངས་ནས་སླེབས་ཀྱི་ཡོད། ཡུ་ཊུབ་བི་ཌིའོ་བཟོ་ད་ཡ། སོང་ང་སྙིང་རྗེ་ཤོས་ག་རེ་མཐོང་སོང་ལབ་ན་ངས་འདི་ཉོས་ཡིན་པ། འདི་ར་ལིབ་མཱ་སི་ཀ་རེད། མཆུ་ཏོ་གི་མཱ་སི་ཀ་ཡོད། As I love my མཆུ་ཏོ so much. ལ་ཞེ་རྩེད་མོ་ལེ། ཨ་ནི་གཉིས་ཉོས་ཡིན་པ། ཨ་ནི་གཅིག་ངས་བེད་སྤྱོད་བཏང་ཡིན་པ། ག་རེ་ཡག་པོ་འདུག་ལབ་ན་འདི་ལ་ར། འདི་ག་ར་ཡ། འདི་མཆུ་ཏོ་པི་འདི་སོབ་སོབ་བྱེད་ར། ཨ་ནི་ཁ་ལ་འོར་དང་ཚོན་ཁྲ་པི་སྙིང་རྗེ་འགྲོ་ཤི་ར། ད་ད་ད་ད། ཉི་མ་ང་འདི་ནག་པོ་ནག་པོ་འགྲོ་ཡོད་ར། འདི་མཐོང་ཡ་མི་གི་འགྲོ་བྱ་ཤི། ཨ་ནི་འདི་ཡོ། འདི་འདྲ་རེད་ཤི་དེ་ད། བཊ་ངས་ཚར་གཉིས་རི་ཡུས་ཕྱིན་དང་འདི་བྱས་ད་གཡུག་ཡ་ཡིན། ད་ད་ལྟ་བི་ཌིའོ་བཟོ་ཡ་ཆེད་དུ་བཞག་ཡིན་པ། ད་འདི་མཇལ་ཆོག་ཚོ། འདི་ལ་གཉིས་འདུག་ར། ཕ་དང་ཚུར་གཉིས་ཆ་འདུག་ཨ། དེ་མཇལ་འདི་སྐོར་ར། ད་ལྟ་ཡི་འདུག་མཇལ་ལྷག་ཤི། ཨེ་འདྲ་བཞག་རེད་ཤི་ར། ཨ་ནི་འདི་ནང་ལ་ད་ལབ་འདུག་ར། སྐར་མ་10་བཞག་20་བཞག་འདུག་ལབ་ཤི་ར་ཡ། ཊའི་མར་འདུག་བཞག་འདུག་ར། ཨ་ནི་ཨེ་འདྲ་དེ་ཆིབ་ཏོ་དེ་སྦྱར་ར་དེ། དེ་ཐུང་ད་དེ་སྦྱར། ཨ་ནི་དེ་ནས་ཆིབ་ཏོ་ག་ལ་ནི་མ་སཱཇ་འདྲ་བོ་བཏང་ལབ་ཤི་ར། སོ་ངས་ད་ང་ད་ཧ་གོ་ལས་ཀ་མེད་རྒྱུ། ལས་ཀ་ནི་མ་ལས་ལས་ཀ་མེད་རྒྱུ་ལ་དེ་ཞིག་ད་ང་ནི་ཧ་གོ་ཐང་ཆད་ཆོད་ཆོད་ལས་ཀ་ནི་མ་ལས་བ་ད་དུས་ཆིབ་ཏོ་ལ་གོར་ཉག་དུས་པོ། ཆིབ་ཏོ་ལ་གར་འདི་གར་ཉག་འདི། ཨ་འདི་ཆལ་མ་སཱཇ་བཏང་ར། ཞོགས་ཀས་གར་ས་འདི་མི་ཤི་ནི་ཀོ་ཡིན་པ་ཡ། ཞོགས་ཀོ་ཡིན་པ། ས་ཆ་གཅིག་ལ་ཉག་གོ་ར་བོ་ཆེན་ཕར་ཚུར་འགྲོ་མི་འདུག་ཁ་འགྲོ་ས་འདི་ག་ཅི། ཨ་ནི་ད་འདི་རི་ཡུས་བྱས་ད་དོ་བར་བྱས་མེད་ད་ཚུར་ས་གྲུབ་ཚོ་ས་ར། ཨ་ནི་ཡེས་ངེད་ཀྱི་ཧང་གོ་ཉོས་པ། ང་རང་ཆེད་དུ་ཧང་གོ་ཉོས་ཡིན། ད་ངས་ཧང་གོ་འདི་སྟོན་གོ་ཨ། ད་མི་དེ་ཚོ་ད་སྟོན་གི་ར་ཡ། ཨ་ནི་ཚེར་ཚེར་གི་ད་ཐེངས་མ་དང་པོ་སྟོན་གི། དང་པོ་ནིའུ་བེ་ལེན་སི་གི་ཧང་གོ་ཅིག་ཉོས་ཡིན་ར། དེ་ནས་ང་རང་ཡི་ལྟ་མི་ད་ཁ་ཚ་ཉོས་ནས་ད་བདུན་ཕྲག་གཅིག་ཏག་ཏག་འགྲོ་གོ་ར། དེ་རིང་གཟའ་ཟླ་བ་བཞི་ནི་ངས་བསྔོག་གོ་ར་ད་ར། བི་ཌིའོ་བཟོ་དགོས་བསམ་ནས་རང་ངོ་མེད་ཨ། ད་དེ་རིང་ཡུས་བྱས་ཡིན་པ་འོ་ཅན་མ་ངོ་རང་ངོ་ར་ཤི། ལས་ཀ་བྱེད་ཆེད་དུ་ཉོས་ཡིན་པ་ཧང་གོ་དེ། ཨ་ནི་ང་ལས་ཀ་འགྲོ་གོ་ར། ཨ་ནི་ཧང་གོ་གཞན་པ་དེ་ཚོ་རྐང་པ་ན་བོ་ཞིག་འདུག་ཨ་ནི་ཅིས་ཀམ་ནི་ག་ཅིག་ཉོས་ན་ཏིས་རྐང་པ་ན་ཡ་ཏིས་ཉུང་ང་འདུག་ཨ་ནི་སོབ་སོབ་ཡག་ག་འདུག་ཨ་ཡ། འདི་ཉོས་ཡིན། ནིའུ་བེ་ལེན་སི་ག་ཅིག་ནག་འགྲོ་འདུག་མི་འདུག་ཨ་ནི་ག་ཚོད་སྤྲད་ཡིན་པ་འགྲོ་འདུག་དེང་སང་ཧ་གོ་ད་ལྟ་འདི་ཟླ་བ་འདི་སེལ་ག་ལ་འགྲོ་བསྡད་རེད། ད་དེ་དེ་རིང་པའི་སེལ་འགྲོ་གི་ཡོད། དེ་རིང་པའི་ང་ཨ་མ་ལ་ཧང་གོ་ཉོ་དགོས་ཡོད། ཨ་ནི་སྟོབས་ཆུ་ལ་ད་ཉོ་ཡ་མེད། ཁ་ཅིག་ན་ན་སྤུ་གུ་ལ་ད་ཉོ་ན་ར་ཨ་ནི་ཀུ་རི་ཡ་ལེཊ་ཆགས་བྱས་ན་རྐང་པ་ལོང་མ་ལོང་ཧ་གོ་མི་འདུག་ཡ། སོ་ཨ་མ་ལ་ཉོ་ཡ་ཡིན་པ། སོ་དེ་འདི་ཧང་གོ་འདི་ཉོས་ཡིན། ག་ཚོད་ཡིན་པ་འགྲོ་འདུག་གདོང་པ་བྱས་ན་ཚོ་མཐོང་རྒྱུ་ཡོད་ད། གདོང་པ་བཀྲུ་མེད་ད་ལོ། བྱས་ན་ཚོ་མཐོང་ན་དགོངས་དག་འདི་ནིའུ་བེ་ལེན་སི་ག་ཅི་རེད། ཧང་གོ་ག་ཚོད་སྤྲད་ང་ར་ཡི་དྲན་པ་བྱས་ཤག་ལིན་ཆེ་བིལ་དངོས་ནས་ཏི་བྱས་ནས་ངས་སྟོན་དགོས་ལོ། ཧང་གོ་འདི་ཉོས་ཡིན་དང་པོ་ད། ཨ་ནི་ཧང་གོ་གཉིས་པ། ཧང་གོ་གཉིས་པ། This is ད་རྒྱབ་སིན་དེ་མེར་ཧ་བ། This is my ཧང་གོ་གཉིས་པ། ང་ར་ཡི་དངོས་མེད། དང་པོ་འདི་ནིའུ་བེ་ལེན་སི་ག་ཅི་བྱས་ར། ཨོ་ཁེ་དེ་ན་གར་འདུག་བེག་ཁོ་རང་དངོས་མེད་ར། ཀམ་པ་ནི་མིང་ལ་བ་ཕ་ལོ་ས། བ་ཕ་ལོ། བ་ཕ་ལོ་ས། ཧང་གོ་ནའོ་འགྲོ་ས་ར། ད་དེ་རིང་ཧང་གོ་ག་རེ་གོན་དགོས་ན་ཧ་མ་སོང་། ད་ངས་བསྔོག་དགོས་ར། བསྔོག་བསྔོག་བསྔོག་སྟངས་པི་ཞིག་ཨེ་འདྲ་ཅིག་པི་ཡ་རེ་ཞིག་འོ་ད་ཧང་གོ་འདི་ད་ཟིང་ཡིན་ཚར་གི་སྟོན་སྟོན་གི་མི་གདོང་པ་སྟོན་གི་མི་འདུག་དང་པོ་གདོང་པ་ཀ་ཤི། ད་འདི་ཧང་གོ་འདི་ར། གོང་ཧང་སང་ཁེའུ་ཏེ་ཡིན་པ་ཡ། ཨ་ནི་རྣ་བ་ཡི་འགྲོ་སོ། ཨ་ནི་ང་གཟུགས་པོ་དཔེ་རིང་པོ་འདུག་ཡ། ཨ་ནི་དོན་དུ་འདི་ཡན་དུ་རིང་དུ་འགྲོ་སར་ང་། ཧང་གོ། དཔེ་ཤ་མཐོང་གི་དང་ཤོག་མཐོང་རེད་མཐོང་མ་སང་། ཧང་གོ། ཧང་གོ་འདི་རེད། འདི་བ་ཕ་ལོ་ག་ཅི་རེད་ཀམ་ནི་ར། ང་སོལ་དཔེ་ནག་འགྲོ་སྟེ་ཅིག་ཡོད་ར་གི་རི་པིང་འགྲོ་ཅི་ར། ང་ཨིན་ཌལ་དཔེ་གོ་ཡོད་ཧང་གོ་ར་ཏིས་གི་རིབ་འགྲོ་ཡོད་ན་ཏིས། དེ་ལྟར་ཤོད་ཡ་ཉུང་ང་ཡོད་ར། ང་ལས་ཀ་བྱེད་ས་ཆུ་ག་ཅི་ལས་ཀ་ཏིས་ཏིས་ཡོད་ར་ཡ། ཕྱི་ལོགས་ཆུ་འགྲོ་བུད་ན། འདི་མ་དེ་ལྟར་ཤོད་ན་ལས་ཀ་ཉག་ར་སར་བིས་ར་ཡ། ཡ་མ་འགྲོ་འདུག་དེ་ལྟར་ཤོད་ན་དཔེ་ས་ར་འོ་ཅི་ནི་ཧང་གོ་དེ་ཏིས་གི་རི་པིང་ཡ་ར་བར་ཊའིབ་གི་ཡོད། ཏིས་ཡ་ག་ནི་ཡིན། འདི་གོང་རི་ཡལ་གོང་ད་ཡོད་ཆེན་པོ་རེད་ཤག་པ། ཆེ་ཆ་ལ་ཡིན་འདུག་ང་ལ་ཡ་ཡུག་ཁེའུ་ར། འདི་གོང་ད་འདི་ག་ལ་བྲིས་བཞག་འདུག་ཧའོ་ས། སོ་འདི་ལ་ངེད་ཀྱིས་གོང་ཞིག་ལ་ལམ་མོ་བ་བྱས། Only་30 euro་30 euro། སྒོར་མོ་30་སྤྲད་ཡིན། སྒོར་མོ་30། ཨ་ནི་འདི་ལ་ངོ་ད་ང་དྲན་པ་སོ་སོ་བ་རུ་སང་གོ། 60་དེ་ཡིན་ཟེར། 50་ཚ་ཚ་ཅིག་བལྟས་ན་60་དེ་ཡིན་ན་ཅིག་དེ་ད་ཧ་མ་བསོད་ནམས་ཧ་གོ་བསོད་ནམས་ཀྱི་འདི་ན་བྲིས་ཐོ་གོ་ཀ་མེད་ན་ལ་ར། སོ་འདི་ཚོ་གཉིས་ཉོས་ཡིན། དེ་ད་ཁོ་ཚོ་གཉིས་ཉོས་ཡིན་ལན་བྱས་ཏེ་སྒོར་མོ་30་དང་སྒོར་མོ་ཁ་ལོ་50 60་60་རེད། དེ་ཨེ་འདྲ་60་རེད། ཁེའུ་ཅིག་སྤྲད་ཡིན་ཊོ་ཊལ་ད། ཆེ་ཆ་ར་འོ་ཅི་ནས་ཏན་ཏན་ཨེ་ཅི་སྐད་ཐམ་ནེལ་འདི་བཞག་ཡིན་པ། ཡེས་འདི་ཚོ་གཉིས་རེད་ཤག་ཨ་ནི་ཧང་གོ་སྟོན་ཆེད་དུ་ལེན་པ། ཨ་ནི་ཡེས། ངས་ག་ཅི་སི་ཊེན་ཌི་འདི་ངས་ད་ལྟ་བི་ཌི་ཡོ་བཟོས་ཤག་ཁ་སང་ཉི་མ་དང་པོ་རག་པ་དང་ངས་བི་ཌི་ཡོ་བཟོས་ཡིན་པ། ལེགས་ཤིང་ནང་བཟོས་ཡིན་ར། བཊ་ད་ད་ལྟ་འོ་འདི་རང་སྟོན་ཡ་ཅིག་བྱས་ན་ར། ཨ་འདི། འདི་རེད། འོ་འདི་ཕོན་གྱི་ཡག་པོ་གར་འདུག་ལབ་དགོས། འོ་འདི་ཚོ་ང་གསར་པ་ཞེ་དྲག་ཧ་གོ་མེད། ཨེ་ཌི་ཊིང་ངས་ཡག་པོ་བྱེད་མེད། བི་ཌི་ཡོ་སྟོན་གྱི་ར་ཁ་དཔེ་འདུག་འདི་ལ་ཡག་པོ་གར་འདུག་ལབ་ན་ཕོན་འདི་ག་ལ་བཞག་བླུ་ཊུ་ཐི་ཏག་ཏག་བཞག་དགོས་འདུག་འདི་ཏག་ཏག་བཞག་ན་ར་ཕོན་དཔེར་ན་ཆ་བཞག་ན་ད་ང་ཚོ་ཕོན་ཨེ་འདྲ་ཡིན་པ་ཆ་བཞག་ར། ཕོན་ཨེ་འདྲ་འདྲ་བོ་བཞག་ན་ཁོ་ཅར་ཇིང་བྱེད་ཀྱི་མི་འདུག་ར། ཁོ་ཚད་ཏག་ཏག་བཞག་ར་ཨ་ནི་ཁོ་ར་ཅར་ཇིང་བྱེད་ཀྱི་འདུག་ཨ་ནི་བླུ་ཊུ་ཐི་ཨོན་བྱེད་ཅར་ཇིང་བྱེད། མོ་བཱའིལ་ཅར་ཇི་བི་ཆགས་ཀྱི་འདུག་ཨ་ནི་ཕོན་གྱི་སི་ཊེན་ཌི་བི་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་ཕོན་འགྲོ་ང་ཚོ་ལའིབ་འགྲོ་འགྲོ་ཡ་ཡིན་ན་ང་དཔེར་ན་ཆ་བཞག་ན་ང་ཕྱི་ལོགས་འཁྱམས་བསྡད་དགོས་ད། ཨ་ནི་འགྲོ་ཡ་ཡིན་ན་ཕོན་ཨེ་འདྲ་བླངས་བྱས་ཏེ་ཕོན་འདི་ག་ལ་སི་ཊེན་ཌི་བི་བསྡད་ཀྱི་འདུག་ཨ་ནི་གལ་སྲིད་ཁྱེད་རང་ཡུ་ཊུབ་བི་ཌི་ཡོ་འགྲོ་བཟོ་གི་ཡོད་ན་ང་ཚོ་ཨ་ནི་སི་ལའིཌ་འདྲ་བོ་འདི་དགོས་ར། ཨ་ནི་དེ་འདྲ་བྱས་ནས་ར་མོ་བཱའིལ་འདི་ཨ་ནི་ཁ་ཐུག་བཞག་ཨ་ནི་སི་ཊེན་ཌི་དགོས་མ་དགོས་བྱས་དེ་ག་རང་ཡུ་ཊུབ་བི་ཌི་ཡོ་བི་བཟོས་འདུག་ཨ་ནི་འདི་ནི་པར་རྒྱག་འདུག་བི་ཌི་ཡོ་བཟོས་འདུག་ཨ་ནི་པ་ལས་ག་རེ་འདུག་ལབ་ན་གལ་སྲིད་རང་གི་མོ་བཱའིལ་ངས་བྱས་ཏེ་ཨའི་ཕོན་12་རེད། ཨའི་ཕོན་12་མེད་པ་བྱས་རང་ག་བྱས་ཏེ་ཆུང་ང་ཡིན་ན་ཨ་ནི་སའིཛ་ཆུང་ང་ལ་འདི་ལ་ཨེག་སི་ཊ་ར་ར་བར་འདུག་ར། ཨེག་སི་ཊ་བཏང་ང་ར་བར་འདི་ད་ལྟ་ག་པར་ཡོད་ན་ཧ་མ་སོང་། ར་བར་འདུག་ར། འདི་ར་བར་འདི་ག་ར་ཨ་ནི་ཁོ་འདི་བྱེད་འདུག་ཊའིཊ་བཟོས་འདུག་ཆུང་ཆེ་ཆུང་འགྲིག་ཡ་འདུག་ཨིཊ་མིན་སི་ར་བར་སྒང་ལ་ཅིག་ཝལ་ཅིག་ག་རེ་འདུག་ར། འདི་ན་ཡོད་ན་མེད་ན་ག་ཨ་ནི་འདི་ཁོ་ནང་ལ་འདི་འདུག་འདི་ཁ་སང་ང་མགོ་ཚོས་མ་སོང་ཡ། རྗེས་ལ་ལྟ་དུས་འདི་རེད་ཤག་འདི་ང་ཚོ་གི་ཨེག་སི་ཊ་ཀེམ་ར་འགྲོ་ག་རེ་ཡིན་ན་རེད། སི་ཊེན་ཌི་འགྲོ་ཡིན་ན་འོ་དེ་གི་ལྕགས་འགྲོ་རེད་ཤག་ར། ཨ་ནི་དེ་འདྲ་ད་ང་རོལ་མེད་ར། I don't like it. This is the one. No, it's ངེད་ཀྱི་གཅིག་ལ་བཞག་ཡོད་ཟེར། ད་ང་དྲན་པ་མི་འདི་བི་ད་ལྟ་ར་འབྲུག་ནས་ཁྱི་ལེན་པ་ལ་ང་ག་བ་བཞག་ཡོད་དྲན་པ་མི་འདུག་མི་ལ་རྒྱུ་དགོས་རྒྱུ་ལ་བདག་པོ་དགོས་ལབ་དགོས་ར་ཡ། ཨ་ནི་ང་བདག་པོ་གས་དགོས་བྱས་མེད། ཨོ་ད་འདི་ཁ་སང་ངས་ཨོན་ལའིན་སྔར་ད་ངས་ཁ་སང་ཨིན་སི་ཊ་གྷ་རམ་ནས་མཐོང་ད། ད་འདི་ག་འདྲ་འདུག་ཅེས་འདུག་ལྟ་བ་ཤིཕ་ཊི་ཀེམ་སི། ཏེན་ཏེན་ཏེན་ངོ་ད། ཡ་ད་ཅ་ལག་ཁ་པའི་ཡེ་ལེ་ཆེ། དེ་དེ་ལ་ད་གོ་ཡོ་ཤོ་ལེ་ཆ། ཀོ་པི་རའིཊ་ཀླེམ་འགྲོ་ད་གོ་ཤེ་རོ་མ་ན་མ་ཤེ་རོ། ངས་ཀྱི་བི་ཌི་ཡོ་ཉན་ཧ་ཅོ། དེ་དེ་ལའོ་དེ་ཤི་གེ་ལའིབ་ན་ལའིབ་ན་རེ་ཀོར་ཌིང་བྱེད་དེ་ལའོ་དེ། ད་མེ་ཁ་ཅིག་ལ། དེ་ཡེ་ཀ་ལ་ཁ་པོ་ཤི། དེ་ཉན་པ་དམ་ཤི་ར། मेरा सपना पूरा हो गया था। དང་པོ་དེབ་ཅིག་འདུག་དེབ་ཅིག་འདུག་འདུག་ཨ་འདི། ཀར་ཌི་འདུག་ATM ཀར་ཌི་འདུག་པེ་ཤ་ག་ཚོད་བཏོན་བཏོན་འདུག་ཨ་འདི་ཀེམ་ར་ག་རེ་ག་རེ་ཆོག་ད་ཅིག་འདུག་དེ་རྗེས་ལ་ལྟ་ཆོག་ཆ། ཨ་འདི་ཡོང་བ་འདུག་ཨ་འདི་དེ་རྗེས་ལ་ཁ་པེ་རེ་འདུག་ཨ། ཝ། ཇ་པ་ནང་ལ་ཨའི་ཊམ་གསུམ་འདུག་འདི་ལྟ་དགོས་རེད་ཤག་ད་འདི་ཅར་ཇིང་མིན་ར། ཨ་འདི་ལྟ་དགོས་རེད་ཤག་ཝ་ལུགས་སུ་འདུག་ཅིག་འདུག་འདི་ཇ་པ་རེད་ཤག་འདི་ང་ལུས་ལ་ཝ། ཝ་ད་ཟིང་ལ། ཨོ་ད་དེ། ད་འདི་ཨེ་འདྲ་རེད་ཤག་ཏེ་ར། ཏེ་འོ་ད། འོ། ཉི་མ་ང་ལ་ཡོད་ཡོད་སེམ་སང་གི་ཀེམ་ར་ཅིག་ཡོད། འོ་དེ་འདྲ་བོ་རེད་ཤག་དེ་ར། ཝོ། ད་ར། Welcome to the future. ཨེ་འདྲ་རེད། ཨ་འདི་ནང་ལ་མོ་བཱའིལ་བཞག་རེད། ད་འདི་ཨའི་ཕོན་ཨེ་འདྲ་ཞིག་བཞག་ར། ཨ་འདི་ནི་རི་ཀོར་ཌིང་། འོ་དེ། ཨ་འདི་ཡ་ཀྱ་མ་ཀྱ་བྱས་ཡོད་དུས་ཀོ་དེ་ངས་ལྟ་བ། དུས་ཀོ། སེན་ཊར་ཨ་དང་། ཅར་ཇིང་བྱས་དང་ཚང་མ་འདི་ནང་འདུག་མོ་བཱའིལ་བི་ཅར་ཇི་བྱེད་ཀྱི་འདུག་མོ་བཱའིལ་བི་ཅར་ཇིང་བྱེད་ཀྱི་འདུག་དེ། ངས་ཟིང་སོང་འདུག་གི། དེ་འདི་ལ་ཀ་བར་ཕུད་དགོས་ཡོད་ཀྱི་རེད་ད། ཀ་བར་ཕུད་དགོས་ཡོད་ཀྱི་རེད་ད། ཀ་བར་ཕུད་དགོས་ཡོད་ཀྱི་རེད། ཅར་ཇི་བྱས་ན། མི་འདུག་བས་ཀ་བར་པི་མི་འདུག་དེ་ཨེ་འདྲ། རྙིང་པ་རེད་ནས་ད་དུང་འདི་ར་ད་ལྟ་ཡར་ལངས་ཡ་ཡོད་རེད། དེ་སྐོར་ང་དང་པོ་སྦྱང་བཅུག་ཨ་ཡག་པོ་བྱས་ནས། ཨོ་ཁེ། ཧ་མ་སྟ་ག་འདྲ་བྱས་ན་ར་སྦྱང་ཡ་བྱས་དེ་བཞིན་སྦྱང་ནས་ངས་གཅིག་སྟོན་དགོས་བི་ཌིའོ་གོ། དེ་བསྡད་འདུག་འདི་ནང་ལོགས་ལ་བ་ཊན་གཉིས་འདུག་ར། འདི་ནི་བ་ཊན་དང་པོ་དེ་ནེམ་ར། གློག་འབར་སྟེ་གློག་ཚིམ་ཚིམ་ཚིམ་འབར་སྟེ། ལྗང་གུ་སྔོན་པོ་དམར་པོ་དཀར་པོ་ཚང་མ་འབར་སྟེ། ཨོ་ཁེ། ད་འདི་ནི་ཨ་ནི་ར་ཀེམ་ར་དེ་ཕར་དང་ཚུར་ལ་ཤི་ར། ནམ་བར་1་མོ་བལ་ལ། འདི་ནང་ལ་དང་པོ་མོ་བལ་བླུགས་ལ་ཤི། གོང་ད། ནམ་བར་1་དེ་བྱིས་ལ་ཤི་ར། ཨ་ནི། ལྟ་ལ་ཤི་འདི་མ་ཐུག་པ་བྱིས་ལ་ཤི། ཨོ་ཁེ་མ་ཐུག་པ་བྱིས། ཨོ་ཁེ། ཨོ་ཁེ། Number two, follow the phone to the center of screen. ཅིག་ཡོད་ས་རེད། དེ་ནི་ཨོན་རེད་ཤག་ར་ཡ། དེ་ཡིན་ན། ད་མི་འདུག་རྒྱ་གར་པུ་ལིས། ཤེས་ཀྱི་མེད་ར། འོ་ད་ཚོན་ཁྲ་འདྲ་མི་འདྲ་འབར་གྱི་འདུག་དངོས་གནས་ཡིན་པ་ཧ་མ་ས་དེ། རྫིག་པོ་དེ་དཔེ་དེ་ད། དེ་ཡང་སྒོ་ནས་ཊྲའི་བྱས་ནས་སླེབས་གོ། འདི་རེད། ཨ་ནི་འདི་རེད། ངས་ག་ཅི་ཁ་སང་ག་ཅི་ཤོ་པིང་། སྤྱི་ཟླ་དང་པོ་གི་ཤོ་པིང་ལབ་དགོས་ར། For me, myself. ང་རང་ཆེད་དུ་ཡིན། ཨ་ནི་ང་འདི་ད་ང་སྔས་མ་ནས་ཉོ་ཡ་ག་ཅི་བསམ་བློ་ཡོད་ར་ཡ། བཊ་ད་ཉོ་མ་ཐུབ་ནས་བསྡད་དེ་ག་ཅི་ལབ་ན། ང་དེ་དུས་ལས་ཀ་ཡི་བྱེད་མེད། དང་པོ་ད་ང་ལ་པེ་ཤ་བི་མེད་ར། ཨ་ནི་སེ་ཀེན་ང་ལ་ཨོན་ལའིན་ག་ཅི་འདི་མེད། ང་ལ་ཀར་ཌི་ཡོད་མ་རེད། ག་ཅི་བཟོས་མེད། ཨོན་ལའིན་ཀར་ཌི་འདི་བཟོ་ག་བྱས་ན་ང་ཨོན་ལའིན་ཡོད་ཉོ་ཤོར་གི་ར། འོ་ཅན་བཟོས་མེད། འདི་ང་ལེགས་བཤད་ག་ཅི་ཨེ་ཀའུན་ནས་ཉོས་བྱས་ཡིན་པ། I love you. And I love electronic ཅ་ལག་འདི་འདྲ་ཡོད་ར། ང་དཔེ་དགའ་བོ་ཡོད། ཡ་ཡ། ཨ་ནི་ཚེ་རིང་དགའ་ཚང་མ་ལོ་ལ། ཨ་ནི་ད་ཨེ་འདྲ་འདྲ་བོ་ཅིག་རེད་ཤག་ར། ཨ་ནི་ཧ་མ་སི་ད་ཨེ་ཌི་ཊིང་ནང་ལ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་ར། སོ་གལ་སྲིད་རང་ཚོ་གི་ང་ལ་ཡུ་ཊུབ་ནང་ལ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་། གལ་སྲིད་བྱས་ཚར་ཡིན་ན་ཐུགས་རྗེ་གནང་། ཨ་ནི་ཡེས། ཁ་སང་སྔོན་མ་ངེད་ཀྱི་བི་ཌི་ཡོ་ཅིག་བཟོས་ཡིན་ར་ཡ། ཨ་ནི་What's in my this bag ལབ་ནི་black དྲག་ཤོས་ལབ་ནི་ཅིག་བྲིས་ཡོད་ར། ངས་ར་ཏང་བེག་ཨིན་ཇི་ཤེས་མེད་ད་ཤེས་མྱོང་། ཡ་དྲག་ཤོས་འདི་ན་ག་རེ་ཡོད་འགྲོ་འདུག་ལབ་ནི་ངས་ཁྱོད་རང་ཚོ་ལ་མེ་སེ་ཇི་ག་རེ་བི་ཌི་ཡོ་རུ་ཅིག་བཟོས་ཡིན། མི་དེ་ཚོ་གིས་བྲིས་མི་འདུག་ར། ག་མིན་ཁ་ཤས་ཅིག་བྲིས་ཤག་ར། ངས་ཁ་ཤས་ཅིག་ད་ང་ལ་ཨིན་སི་ཊ་གྷ་རམ་ན་མེ་སེ་ཇི་བསྐུར་ཤག་སྨྱོན་པ་ཡིན་འགྲོ་འདུག་ཕ་ཡུ་ཊུབ་ན་བྲིས་ལབ་པ་བྲིས་མི་འདུག་ཨ་ནི་སོ་འདི་ནང་ལ་དྲག་ཤོས་ནང་ང་ཚོ་བོད་པ་དགོས་ཡ། ག་དུས་ན་བོད་པ་སྤུན་ཀྱག་འདི་ཚོ་ཡིན་ན་ཕར་ཚུར་ཐུག་ག་འགྲོ་འདུག་གི་འདུག་འོ་མ་ཁྱེར་འགྲོ་གི་ཡ་ཡ། འོ་མ་ཁྱེར་འགྲོ་ཡིན། འོ་མ་འདྲ་པ་རེད། དངོས་ཡོད་དྲན་པ་བྱེད་ཤིག་ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤིག་པཱའི་པཱའི། ང་ཚོ་ཉོ་བ་ལས་ལས་དང་། ཁོ་གཉིས་ཉོ་བ་ཡིན། ཁོ་གཉིས་ཁོ་གཉིས་ཕར་རུམ་འདི་ཡ།